ཐོག་མ་དེ་ལ་ཡ་འཚམས་འདྲི་ཞུ་ཡ་དང་། ངའི་མིང་ལ་ཡ་བློ་བཟང་བསམ་གྲུབ་ལབ་ཀྱི་ཡོད། ཨ་ནི་ད་ལྟ་ཁག་ཅིག་གིས་ང་ལ་ཡ་དྲི་བ་མང་པོ་ཞིག་འདུག་དཔེར་ན། ཁྱེད་རང་ནག་ཆུ་རེད། ནག་ཆུ་དེ་ཁམས་ནག་ཆུ་ཆགས་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་དབུས་གཙང་ནང་ལ་ག་རེ་བྱས་ནས་ལངས་ཀྱི་ཡོད་ཟེར་བའི་དྲི་བ་འདི་རེད། དེ་འདི་ལ་ཡ་ངས་ལྗགས་ལན་ག་རེ་ཕུལ་གྱི་ཡོད་ཟེར་ན། ང་ཚོའི་ལོ་རྒྱུས་ཀྱི་ནང་ལོགས་ལ་ཁམས་ནག་ཆུ་ལབ་ཡ་གི་ཐ་སྙད་ཅིག་ཡོད་མ་རེད། ཐ་སྙད་ཁོ་རང་ཡོད་མ་རེད་ཟེར་བ། བཙན་པོ་རྒྱལ་རབས་ནས་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་བར་དུ་ལ་ཡ། ལོ་རྒྱུས་ཀྱི་ཡིག་གཟུགས་ག་གི་ནང་ལོགས་ལ་ཁམས་ནག་ཆུ་ལབ་ཡ་ཅིག་ཡོད་མ་རེད་ཟེར་བ། དེ་ག་ནང་བཞིན་གྱི་ས་སྐྱ་དེ། ས་སྐྱ་གི་སྐབས་ལ་ཡ་ང་རང་ཚོའི་སྟོད་མངའ་རིས་སྐོར་གསུམ་ནས་སྨད་སོག་ལ་རྒྱལ་པོ་བར་དུ་དབུས་གཙང་དམ་པ་ཆོས་ཀྱི་ཕྱོགས་ཀྱི་ཁྱབ་ཁོངས་ས་ཁོངས་ཟེར་ཆགས་བསྡད་ཡོད་རེད། དེ་ད་ལྟ་བར་དུ་ལོ་རྒྱུས་གནས་བསྡད་པ་དེ་འདྲ་ཞིག་རེད། འདིའི་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་ཚོ་སོག་ལ་རྒྱལ་པོ་གི་སྟོད་ལ་བསྡད་མཁན་ཞིག་རེད། ནག་ཆུ་འདི་དེ་འདྲ་ཡིན་པ་སོང་ཙང་མདོ་ཆུ་ཁམས་ཀྱི་ཁྱབ་ཁོངས་ཆགས་ཡ་ཅིག་ཡོད་མ་རེད་ལབ་ནས་ཞུ་ཡ་གཅིག་དང་། འདི་ག་ནང་བཞིན་གྱི་བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོ་སྐབས་ལ་ཡ་ང་ཚོ་སྤྱི་ཁྱབ་ཁག་ཅིག་ཡོད་རེད། ད་ང་ཚོ་ད་ལྟའི་མངའ་སྡེ་ཟེར་ཡ་དེའི་དོན་དག་རེད། དེ་ཡིན་དུས་སྤྱི་ཁྱབ་དེ་ཚོ་ནང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་མདོ་ཆུ་དང་བྱང་ཆུ་ཟེར་ནས་རེད་བ། དེ་ག་ནང་བཞིན་ལྷོ་ཆུ་དང་ཨ་ནི་ཀོང་ཆུ། དེ་ག་ནང་བཞིན་གྲོ་མོ་སྤྱི་ཁྱབ་དང་མངའ་རིས་སྤྱི་ཁྱབ་ཟེར་ནས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དཔེར་ན་ང་ཚོ་ནག་ཆུ་འདི་མདོ་སྟོད་ཀྱི་ཁྱབ་ཁོངས་ཡིན་ན་མདོ་ཆུ་ཁྱབ་ཁོངས་ཡིན་དགོས་རེད། ང་ཚོ་བྱང་ཆུ་ཁྱབ་ཁོངས་རེད། དེ་འདྲ་ཡིན་པ་སོང་ཙང་ནམ་ཡང་མདོ་ཆུ་ཁྱབ་ཁོངས་ཆགས་ཡོད་མ་རེད། དེ་གཅིག་རེད། དེ་ག་ནང་བཞིན་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་སྐབས་ལ་ཡ་ཁྲལ་དེ་འདྲ་ཕུལ་བའི་སྐབས་ལ་གཞིས་ཀ་གཞིས་ཀ་དེ་འདྲ་ལ་ཁྲལ་ཕུལ་ཡག་གི་ལུགས་སྲོལ་ཡོད་རེད། ཡིན་ན་ང་ཚོའི་ནག་ཆུ་གི་མི་གཅིག་གི་རེད་བ། མདོ་སྤྱི་གི་ཁྱབ་ཁོངས་ཀྱི་མི་ཚང་གཅིག་ལ་ཡ། ཡང་ན་གཞིས་ཀ་གཅིག་ལ་ཡ་ཁྲལ་ཕུལ་བའི་གི་ལོ་རྒྱུས་ཡོད་མ་རེད་ལབ་ནས་འདི་གཅིག་ཞུ་བ་ཡིན། ལྷག་པར་དུ་ང་ཚོ་ཨ་མདོ་རྫོང་ལ་ཆ་བཞག་པ་ཡིན་ན། ཁྲལ་དེ་ཁ་ཐུག་ཁོ་ར་ཡ་མཛོ་སྦུག་ལ་ཕུལ་གི་ཡོད་རེད། ད་ལྟ་ཡིག་གཟུགས་ནང་ལ་མཐོང་ཡ་ཡོད་བསྡད་པའི་གནས་སྟངས་དེ་འདྲ་ཞིག་རེད། དེ་འདྲ་ཡིན་པ་སོང་ཙང་ནམ་ཡང་ཨ་ནི་མདོ་ཆུ་ཁྱབ་ཁོངས་ལ་ཆགས་མྱོང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁམས་ནག་ཆུ་ལབ་ཡ་ཞིག་མེད་པ་དང་། ཨ་ནི་ང་ཚོ་མདོ་ཆུ་ཁྱབ་ཁོངས་མ་ཡིན་པ་དེ་མི་མང་གི་ཐུགས་ལ་ངེས་པ་དེ་གནང་དགོས་རེད་ལབ་ནས་དེ་འདྲ་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་།